སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་མཐའ་མའི་ཉིན། ཕྱི་འབྲེལ་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2021-22ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་བགྲོ་གླེང་། འབྲེལ་ཡོད་བཀའ་བློན་སོ་སོས་ལན་འདེབས་གནང་བ་དང་། དེ་བཞིན་ཁྲིམས་བཟོའི་ལས་དོན་བརྗེ་པོ་གསུམ་པ་གཏན་འབེབས་བཅས་གནང་ཡོད་པ་རེད། སྐབས་དེར་བཀའ་ཤག་སྐབས་17པའི་ངོས་ནས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཞིག་བསྣམས་ཕེབས་ཡོད་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྙན་སྒྲོན་གནང་དོན། འདས་པའི་མི་ལོ་60ལྷག་ཙམ་རིང་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་བཙན་བྱོལ་བ་རྣམས་ལ་བཀའ་དྲིན་གཞལ་མེད་བསྐྱངས་པ་དང་། ལྷག་པར་དུ་དབུས་བོད་སློབ་འཛིན་ཚོགས་ཀྱི་ཚོགས་གཙོ་དང་ལས་བྱེད་རིམ་བྱོན། བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཁག་ནང་ཕྱག་ལས་གནང་མཁན་གྱི་དགེ་ལས་བདེ་སོན་ཡོངས་ཀྱིས་བོད་རིགས་གཞོན་སྐྱེས་རྣམས་ལ་ཤེས་ཡོན་སྦྱོར་སྤྲོད་དང་མཐུན་འགྱུར་རོགས་ཕན་འཛད་མེད་གནང་བའི་འབྲེལ་ཐོག་གཞུང་མང་ཡོངས་ལ་བཀའ་དྲིན་བླ་མེད་དང་ཐུགས་རྗེ་ཆེ་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2022ཟླ་བ་9པའི་ཚེས་16ལ། གཞན་ཡང་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ཐད་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་སྙན་སྒྲོན་གནང་བར། འཛིན་སྐྱོང་ནས་ལན་འདེབས་གནང་བའི་ཐོག་སྤྱི་འཐུས་ལྷན་ཚོགས་ནས་གྲོས་ཆོད་ཅིག་བསྣམས་ཕེབས་ཡོད་པའི་ནང་། ཚོགས་ཆུང་གི་གྲུབ་དོན་སྙན་ཐོའི་མཐའ་བསྡོམས་རྒྱབ་གཉེར་གནང་སའི་ཁག་གཞི་རྩར་བཟུང་ནས། འཛིན་སྐྱོང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་མུ་མཐུད་ནས་གནས་རྒྱུར་ཉེན་ཁ་གདོང་ལེན་བགྱིས་ཏེ་བསྐྱོད་ཐུབ་པའི་ཐབས་ལམ་བསྟེན་དགོས་པ་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འཛིན་སྐྱོང་གནང་ཕྱོགས་ཐད་ད་མུས་ཇི་བཞིན་ནམ། རང་སྐྱོང་གི་ངོ་བོར་བསྒྱུར་རྒྱུ་སོགས་ཇི་དགའ་གནས་སྟངས་བཀའ་ཤག་ནས་ཐག་གཅོད་གནང་རྒྱུ་དང་། མུ་མཐུད་གནས་ཐབས་མེད་པའི་ལྡོག་མེད་གནས་སྟངས་སུ་གྱུར་ཚེ། དེ་ལུགས་གྲོས་ཚོགས་སུ་སྙན་སེང་གིས་ཐག་གཅོད་ཡོང་ཐབས་དགོས་རྒྱུའི་སྤྱི་མོས་སམ། མང་མོས་གྲོས་ཆོད་ཅིག་བསྣམས་ཕེབས་ཡོད་པར། བཀའ་ཤག་གི་ངོས་ནས་བསྐྱར་བཅོས་གྲོས་འཆར་བསྣམས་ཕེབས་པ་བཅས་ཀྱི་ཐོག་སྤྱི་འཐུས་རྣམ་པའི་བགྲོ་གླེང་གི་མཐའ་མ་གཏན་འབེབས་གནང་དོན། 8། 9། 10། 11། 12། 13། 14། 15། 16 འདི་མང་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན། དེ་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་བཞི་པའི་མཇུག་བསྡོམས་ཀྱི་གསུང་བཤད་ནང་། ད་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་རེད། དེ་ཚོ་ཐོག་ལ་གཅིག་སྒྲིལ་གྱི་གནས་སྟངས་དེ་ཅིག་ཉམས་དམའ་བོ་འདྲ་བོ་ཅིག་དེ་འདྲ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདི་རྒྱ་ཆེའི་མང་ཚོགས་ཡིན་ན་འདྲ། ཨ་ནི་ང་ཚོ་འགན་འཁུར་མཁན་གྱི་གནད་ཡོད་མི་སྣ་ཡིན་ན་འདྲ། གང་ལྟར་བོད་ཆོལ་ཁ་གསུམ་ཟེར་དེ་ཁོ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་བྱེད་ཐུབ་མཁན་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་གྲུབ་བསྡད་ཡོད་རེད་ལ། ཅིག་རིག་པའི་ཐོག་ནས་གྲུབ་བསྡད་ཡོད་རེད་ད། དེ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ནས་དེ་གསུངས་བསྡད་དུས། ང་ཚོ་ག་ཚད་ཉེ་པོ་ཆགས་ཐུབ་ཡ་ལ་འབད་བརྩོན་བྱེད་ཡ་རེད་མ་གཏོགས། ང་ཚོ་སྦྱོང་བརྡར་རིང་ཚེ་དེ་ལ་ཅིག་དེ་འདྲ་གི་བསམ་བློ་བཏང་ནས་བར་ཆད་བརྩམས་བསྡད་མཁན་ན་དཔེ་ཉེས་པ་ཆེན་པོ་རེད། དེ་ནི་དེ་ཚོ་ཐོག་ལ་ང་རང་ཚོ་གིས་བསམ་བློ་ཡང་སེ་ཡང་སེ་བཏང་ནས་ག་ཚད་ཉེ་པོ་ཆགས་ཐུབ་ཡ་གི་འབད་བརྩོན་དང་ཐབས་ལམ་བསྟེན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། བཙན་བྱོལ་བོད་མིའི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཀྱི་སྒྲིག་གཞི། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་བཅས་ད་རེས་ཀྱི་གྲོས་ཚོགས་འདིའི་ཐོག་བགྲོ་གླེང་གཏན་འབེབས་མ་བྱུང་སྟབས། གྲོས་ཚོགས་རྗེས་མ་བར་ཕར་འགྱངས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།